ལྷ་མོ་བྱས། ད་ལྷ་མོ་ལ་ཇོ་བོ་ར་མ་ལན་གསུམ་འདོན་ཏེ་ཚིག་བྲིས་བྱས། ཨོ་ད་འདི། འདི་ད། འདི་མིང་རྒྱ་མ་ལ། འདི་ནམ་རྒྱུན་ང་ཚོ་ཚེ་སྨོན་ལམ་འདི་དང་བཅས་པ་རྣམས། ལྷ་མོ་ཁྱོད་ལ། འོ་འདི་ནི་མ་རོ་ཕྱི་རྒྱ་ཅིག་ཏུ། ལྷ་དང་རྣལ་འབྱོར་བདག་པོ་ཡི། བཅོལ་བའི་ཕྲིན་ལས་མྱུར་དུ་སྒྲུབས། བོན་ལྷ་སྡེ་དང་བཅས་པ་རྣམས། ལྷ་མོ་ཁྱོད་ལ་གཉེར་དུ། བཅོལ་ལོ་ཐོས་སོ་ཐུགས་མ་ཆུང་། ཉིན་གསུམ་བྱ་ར་མ་གཡེལ་ཞིང་། མཚན་གསུམ་མེ་བཙའ་མ་གཡེལ་ཞིང་། རྒྱུན་དུ་ལྷ་མོ་ཁྱོད་བསྟེན་ཟེར་བཞག་བཞག་རོ། འོ་ད་མིང་རྒྱ་མ་ལ་མཚན་ཐོག་མ་འདོན་གྱི་རོ། དེ་དུས་དྲིལ་བུ་དཀྲོལ་བཞག་རེད། བླ་མ། དྲིལ་བུ་དཀྲོལ། ད་དཔོན་སློབ་འདི། དེ་དང་ཡ་ཕྱི་རྒྱ་རྒྱག་རོ། དེ་ད་རུང་མཉམ་དཀྲོལ་བཞག་རེད། ཨ་ནི་སྦུབས་ཆ་ཚང་མཚམས་བཞག་དུས་ད་རུང་དང་དྲིལ་བུ་གཉིས་ཀ་མཚམས་བཞག་རེད། དང་པོ་ད་རུང་མ་དཀྲོལ་བ་ཞིག་མིང་རྒྱ་མ་ལ་དྲིལ་བུ་དཀྲོལ། དྲིལ་བུ་དཀྲོལ། ཨ་ནི་སྦུབས་ཕྱེད་ཕྱེད་རྒྱག་ཡོང་དུས་ད་རུང་མཉམ་དུ་དཀྲོལ། དུ་དཀྲོལ། ད་རུང་མཉམ་དུ་དཀྲོལ། དྲིལ་བུ་ཙམ་མ་ཆག་ཅིག་མཉམ་དུ་དཀྲོལ། མཚན་གསུམ་མེ་བཙའ་མ་གཡེལ་ཞིང་ཟེར། སྦུབས་ལྔ་སྦུབས་མཚམས་བཞག་བྱས་དུས་འདི། ད་རུང་དང་དྲིལ་བུ་མཚམས་བཞག་བྱས་འགྲིག་གི་རེད། འདི་རེད། ཁོ་ནམ་རྒྱུན་འགྲོ་སྟངས་འདི་འདྲ་ཞིག་མི་འདྲ་ད་དེ། ད་དབྱངས་དེ་ནི་གནས་ཚུལ་ལོགས་ཀ་འགྲོ་རོགས་ཡང་འདུག་ཏུ་དང་དུ་བ་ཨེ་ཨ་ར་ལྷན་ཛཿཛཿ་ན་མོ་གདུག་ཅིང་དྲེགས་པ་ཅན་ཟེར་ཏེ་གཙོ། དེ་བཞིན་དེ་དེ་གདན་ལ་བཞུགས་པར་གཙོ་བྱ་འགྲིག་མི་འགྲོ། རོ། ཡང་དེ་ཁོ་བཞུགས་གསོལ་བྱེད་དོ། ཛཿཧཱུྃ་བཾ་མོ་ཟེར་ཡོང་། ད་ནི་བདག་གིས་ཕྱག་བགྱིད་དོ། དེ་ནས་རང་གི་ཐུགས་ཀྱི་ཧཱུྃ་ལ་འདོན། ད་དངོས་བཤམས་ཀྱི་ད་མཆོད་པ། མཆོད་སྤྲིན་ཁ་ཐུག་ནི་ད་ག་རང་རེད། ནམ་རྒྱུན་ནང་བཞིན་ཕྱག་རྒྱ་བྱས་རོ། རྡོར་དྲིལ་ཚུར། ད་གདན་གཅིག་ནི་ད་དེ་ནུ་ཁ། རྡོར་དྲིལ་ཚུར་ལེན་བཞག་ཡོད་རོ། མཆོད་སྤྲིན་ཁ་ཐུག་ཨརྒྷཾ་པཱདྱཾ། ད་རཱུ་པ་ཤབྡ་སྤརཤ་པ་དོན་སྣ་ལྔ་དང་བཅས་པ་ཡོད་རེད་མ་གཏོགས་འདི་རྒྱལ་སྲིད་སྣ་བདུན་ཡོད་མ་རེད། ཡང་དེ་ལ་དོ། དོན་སྣ་ལྔ་དང་བཅས་པ་ཡོད་རེད། ད་འདི་ཁ་ཐུག་ནང་མཆོད་དེ་ཡར་བཀྱག་དགོས་ཡོད་རེད། ལྷ་མོ་དེ་ཡང་གྲྭ་ཚང་སྤྱི་ཡོངས་དེ་རེད་བ། འོ་དེ་རེད། གྲྭ་ཚང་ནང་ལྷ་མོ་བཀྱག་དགོས་རེད། བརྟན་མ་བཀྱག་པ་ནི་བརྟན་མ་དེ་ལ་ནང་མཆོད་རྡོར་དྲིལ་མ་གཏོགས་མེད་པ། རེད་བ། དེ་ལྷ་མོ་ལ་མང་པོ་འདུག་ད་ན་མོ་འདི་རེད། ད་ན་མོ་ཡིན་ནོ། ཇོ་ཁྲ་མོ་སྦོམ་པོ་ཟེར་དུས། འདི་ནང་མཆོད་བྱུང་ན་ནང་མཆོད་ཀ་པཱ་ལ་ཕར་ཁ་ཕྱེ་ན་འགྲིག་གི་རེད། ཡར་མ་བཀྱག་པ་ཡིན་ན། མ་པ་ས་མི་དེ་ཁ་ཁ་ཁ་སུ་ནང་མཆོད་ཕར་གཏོར་དགོས་ཡོད་ར། དེ་ཡང་ལ་ཡང་དེ་ལ་མ་རཀྟ་ཟེར་དུས་ནང་མཆོད་གཏོར་དགོས་ཡོད། དེ་ནས་ཀ་པཱ་ལ་ཚུར་ཁ་ད་ག་རང་ཕྱེད་ཀ་བཞག་བྱས་ན་ཇོ་ཤ་ཁྲག་ལ་སོ་སོ་དུ་དུ་བྱེད་དགོས་ཡོད་ར། ད་ང་ཚོ་ནམ་རྒྱུན་བསྐང་གསོ་ཉི་མ་གཉིས་པ་ལ་ཡིན་ན། ཁྲ་མོ་དབྱངས་འཐེན་རེད་བ། འདི་དུ་བྱེད། དེ་དུ་བྱེད་བཞག་གི་རོ། མིང་ཨེ། དེ་ལ་མིང་དམིགས་བསལ་བྱེད་ས་མེད་ད། ང་ཚོ་ནམ་རྒྱུན། ཐལ་མོ། རྡོ་རྗེ་ཐལ་མོ་ལ་ཟེར་བ་དུ་ཕྱག་རྒྱ་ཅིག་བཞག་གི་རོ། ད་བི་གི། མདུན་བསྐྱེད་ཀྱི་མགྲོན་ཚུར་སྤྱན་དྲངས་པའི་འོད་ཟེར་གྱི་སྙིང་གར་སྤྱན་དྲངས་པའི་མོས་པ་བྱེད་ཡ་ཡིན་པ་འདྲ་དེ་དུས། རེད་བ། བསྐང་གསོ་ཉི་མ་གཉིས་པ་ལ་ཡིན་ན་དང་ང་ཚོ་ནམ་རྒྱུན་ལོ་གསར་ལ། ལོ་གསར་ལ་ཡིན་ན་རེད། མཚན་ཚོགས་ལ་ཡིན་ན་ནི་ཁྲ་མོ་སྦོམ་པོ་འདོན་པ་ཡིན་ན། ཨ་ནི་འདི་ཁ་ཐུག་འདི། ཡི་དམ་ལྷ་སྲུང་རྣམས་ཀྱི་ཞལ་དུ་ཨོཾ་ཨཱཿཧཱུྃ་སུ་རེ་ཁྲ་མོ་སྦོམ་པོ་སུ་རེ་ག་དུས་ཡང་གང་ནས་ཡང་བཀྱག་བསྡད་དགོས་རོ། ནང་མཆོད་དེ་དབྱངས་འཐེན་དུ་བཀྱག་བཀྱག་ག་བསྡད་དགོས། ཁ་ཁ་ཁ་ཡི་གེ་ཡང་གཏོར་ཡོད་བཀྱག་ཤ་ཁྲག་ལ་སོགས་ཟེར་དུས་མ་གཏོགས་མ་བཞག་ཡ་ཡོད་མ་རེད། འདི་དུས་ཏོག་ཙམ་བཀྱག་དགོས་ཁེལ་གི་རེད། པ་ལྷ་མོ་ལ་ད་ལྷ་མོ་ལ་ང་ཚོ་གཏོར་མ་ཕུལ་ཡ་དེ་མི་འདྲ་བ་དམིགས་བསལ་ཆོས་སྐྱོང་གཞན་དག་ལ་མི་འདྲ་བ་གཏོར་མ་ཕུལ་ཡ་ཁག་གསུམ་འདྲ་ཡོད་ཡོད་མ་རེད། ཕེབས་གཏོར། བསྐང་གཏོར། འདས་གཏོར་ཟེར། ད་འདི་དེ་ཕེབས་གཏོར་དེ་མིན་འགྲོ། ཕེབས་གཏོར་དེ་རེད། བསྐང་གཏོར་དེ་མི་གི་གཤིན་རྗེ་རླུང་འཁོར་ཚར་གཅོད་སེམས་ཀྱི་ཕྲིན་ལས་སྐོར་ལ་ཤ་ཁྲག་ལ་སོགས་ཕུལ་ཡ་དེ་འདུག་དེ་ལ་བསྐང་གཏོར་ལབ་དགོས་རེད། ཡང་འདས་པ་ཚར་ནས་ཆོས་སྐྱོང་གཞན་དག་གཉིས་མང་ཅིག་ཕུལ་ཡ་འདུག་དེ་ལ་འདས་གཏོར་ལབ་དགོས་རེད། ཆོས་སྐྱོང་གཞན་དག་འདི་ནས་མང་པོ་ཡོད་མ། ལྷ་མོ་ལ་ཕེབས་གཏོར། བསྐང་གཏོར། འདས་གཏོར་ཟེར་གཏོར་མ་ཕུལ་ས་ཁག་གསུམ་ཡོང་དགོས་རེད་བ། འོ་དེ་རེད། འོ་དེ་ནས་བྱས་ནས་དེ་ནས་ཇོ་ཀཱ་ལི་དེ་བ་ས་ཡི་དམ་བ་ལིང་དང་ཁ་ཁ་ཁ་ཡི་སྐད་སུ་ནམ་རྒྱུན་དུ་གཅིག་རོ། དེ་ནས་ཅིག་པད་སྐོར་རེ་རེ་བྱས་བྱས་འདུག་བྱས་བ་ཟེར་གི་འདུག་འདུག་ཅིག་པད་སྐོར་རེ། ཡང་དེ་ལས་ཇོ་ཤྲཱི་དེ་བ་འདུག་པད་སྐོར་རེ་རེ་བྱས་ཡང་སེ་སྐོར་རེ་རེ་བཏབ། མདོར་བསྡུས་ནས་ཞི་རོ་བྱེད་ཞི་རོ་བྱེད་ལབ་དགོས་རེད། པད་སྐོར་བྱེད་དུས་མི་གི་གཏོར་མ་ཟག་པ་མེད་པ་དེ་ ཡག་འདུག་ཅེས་ཏེ་ཕུལ་བའི་མོས་པ་ཡིན་རོགས་ཞེས་དེ་ཕ་ཡི་བཞེས་རོགས་བྱེད་དོ་བྱེད། དེ་ནས་དེ་ལ་ནམ་དེ་ན་ལ་འགྲེལ་བཤད་མི་འདུག་ངས་དེ་ན་འགྲེལ་བཤད་མི་ཤེས། ཞེས་ཀཱ་ལི་དེ་བ་དང་ཤྲཱི་དེ་བ། བཛྲ་ས་མུ་དྲ་ཨ་ཀ་རུ་མུ་གང་ག་འདི་ཚོ་ནང་ལ་ཡིག་ཆུང་ནང་ལ་སྐད་ཆ་མི་འདུག་ཡོད་མ་རེད། ཅི་ཤེས་རིག་པར་ཁང་གི་ལྟ་གྲགས་རྐང་ཚུལ་འདི་ནང་ལ་དང་པོ་འདི་གི་གཙོ་བོ་ལ་གཉིས་པ་འདི་འཁོར་ག་ལ་གསུམ་པ་འདི་ཆ་ཚང་ཡོད་རེད། འདི་ཚོ་ཅིག་ལྟ་ཅིག་སེམས་ལ་ཉན་ན་ཡག་པོ་ཡོད་རེད། མི་ཚོས་ཚུར་འབྲེལ་བ་སླེབས་སོང་ན་འདི་ག་བ་ཕུལ་རེད་ག་བ་ཕུལ་རེད་ལབ་ན་དེ་དེ་དེ་ལ་ཕུལ་རེད་འདི་གི་དེ་ལ་ཕུལ་རེད་ལབ་ཆོག་ཆོག་ཡོད་རེད་བ། འོ་དེ་དེ་ན་དཔལ་གྱི་ལྷ་མོ་རེད་འདུག་འོ་འདུག་འདུག་འདུག་དེ། དཔལ་ལྷ་རེད་དོ། དཔལ་གྱི་ལྷ་མོ། བཛྲ་ས་མུ་དྲ་གི་འདི་གི་ཚེ་རིང་མཆེད་ལྔ་རེད་དོ། ཨ་ཀ་རུ་མོ་འདི་གི་བརྟན་མ་12་དང་འཁོར་གཅིག་ལ་ག་ག་ཕུལ་བ་རེད་ཟེར་ལབ་ན་ད་ལན་རྒྱབ་ཆོག་ཅིག་འདི་དགོས་འདུག་དེང་སང་དྲི་བ་མང་པོ་སླེབས་ཀྱི་འདུག་ཨ་རེད། ཐོག་མ་ཕུལ་ནས་དེ་འདི་གི་ལྷ་མོ་ཁོ་རང་ལ་ཡིན་པ་རེད་དོ། གཉིས་པ་འདི་དཔལ་ལྷ། བཛྲ་ས་མུ་དྲ་གི་འདི་ལན་ཚེ་རིང་མཆེད་ལྔ། ཨ་ཀ་རུ་མོ་འདི་ཚོ་གི་བརྟན་མ་12་དང་འཁོར་གཅིག་ད་ལྷ་མོའི་འཁོར་མང་པོ་ཡོད་རེད་བ། ཨ་རེད། ཡོད་རེད། ང་ཚོ་བསྟོད་པ་ནང་ལ་བྲན་གཡོག་མང་པོའི་འཁོར་དང་བཅས་ཟེར་གི་འདུག་བྲན་གཡོག་ཟེར་དུས་བྲན་ཟེར་དུས་ཁོ་ཚོ་གཡོག་ལ་ཟེར་གི་རེད། བྲན་གཡོག་ཟེར་གཡོག་པོ་གཡོག་པོ་འོ་དེ་ནས་ཡོད་དེ་ངས་རང་རེད་བ། འཁོར་དེ་མང་པོ། འཁོར་མང་པོ་ཡོད་དེ་ངས་ཟེར་བ། ལྷ་མོ་དེ། མི་རྐང་གླིང་བུ་ལ་ང་ཚོ་ནམ་རྒྱུན་ཧྲུག་ཏུ་འགྲོ་དུས་འབུབ་ཅིག་བརྡུང་རོ། དེ་ལ་དང་པོ་གསུམ་གཞུས་ཐང་ཐང་བྱས། གཉིས་གཞུས་ཐང་ཐང་བྱས། ཡང་གཉིས་གཞུས་ཐང་ཐང་བྱས། གཅིག་གཞུས་ཐང་ཐང་བྱས། གཅིག་གཉིས་གསུམ་གང་བྱ་གི་རོ། ལྷ་མོ་དང་འདི་ཚོ་ཡིན་ན། ལྷ་རྫས་རོལ་མོ་ལ་དང་པོ་གསུམ་གཞུས་ཐང་ཐང་། གཉིས་གཞུས་ཐང་ཐང་། གཅིག་གཞུས་རོ། གཉིས་གཅིག་གཉིས་གཞུས་དེ་མགོན་པོ་ལ་རེད། གཉིས་གཅིག་གཉིས་གཞུ་དགོས་རྒྱུ་མཚན་འདི་མེད་རོ། ཁོ་ལ་ཚིག་མང་ང་འདུག་བ། དེ་ཟེར་ན་གཉིས་བྱས་པ་གཉིས་གཞུས་མེད་འགྲོ། ད་ལྷ་མོ་དང་གཞན་མ་དེ་ལ་གཉིས་བྱས་པ་གཅིག་མ་གཏོགས་གཞུ་མ་རེད་བ། འོ་དེ་རེད། དེ་རེད། དེ་མི་གཅིག་བརྡུང་། ད་ཧྲུག་ཏུ་གཉིས་པ་ལ་འདི་བརྡུང་མ་རེད། ཧྲུག་ཏུ་གཉིས་པ་ལ་འདི་བརྡུང་མ་རེད། བླ་མས་དར་འགྲུབ་འགྲོ་འུ་ད། དེ་ག་དུ་བརྡུང་། ཧྲུག་ཏུ་གཉིས་པ་ལ་དར་འགྲུབ་འགྲོ་འུ་ད། བརྡུང་ཡ་བརྡུང་མ་རེད། ཧཱུྃ་ས་བཅུའི་དབང་ཕྱུག་མགོན་པོ་ནི་དབྱངས་འཐེན་ནམ་དབྱངས་མ་འཐེན་པ་ཡིན་ན། མ་འགྲོ་ན་ས་བཅུའི་དབང་ཕྱུག་ལ་ཏོག་ཙམ་མར་བར་དུ་དཀྲོག་བཞག་འགྲིག་རེད། ཧཱུྃ་ས་བཅུའི་དབང་ཕྱུག་ལ་མར་བར་དཀྲོག་བཞག་འགྲིག་རེད། ཚིག་རྒྱས་པར་དཀྲོག་བཞག་འགྲིག་རེད། གཉིས་ཀ་ད་དེ་ཚོ་ལ་དྲིལ་བུ་དང་ཌམ་གཉིས་ཀ་རེད། ཧཱུྃ་ས་བཅུའི་དབང་ཕྱུག་མགོན་པོ་ནི་ང་ཚོ་བསྐང་གསོ་ལ་ནི་ཧྲུག་ཏུན་ཁ་ཐུག་དེ་ངེས་པར་དུ་དེ་གུ་གེ་རེ་རྒྱག་གི་རེད། གནས་ལ་ངེས་པ་མ་མཆིས་ཀྱང་། སེམས་ཅན་སོ་སོའི་སྣང་ངོ་ལ། རྡོ་རྗེ་ལས་རེ་ཆེན་པོ་གསོལ་བའི་ཚེ། ཅེས་གཤིན་རྗེ་སྔགས་ཀྱི་དིར་རི་རི། མ་མོའི་ཤུགས་གླུ་ཀྱུ་རུ་རུ། རང་རྩལ་རྒྱ་མཚོ་འཁྱིལ་ལི་ལི། སྲིད་ཞིང་བཅུད་པ་ལྷབ་ཟེར་སུ་བཞིན་དུ། ཕོ་བདུད་མོ། མི་རྐང་གླིང་བུ་ཀྱུ་རུ་རུ། གཅན་གཟན་ངར་གྱི་འུ་རུ་རུ། འདི་བ་མ་དཀྲོག་བཞག་འགྲིག་མི་འགྲོ། བློ་ཆེན་དཔའ་བོ་ཁྱུག་ཟེར་ཁྱུག་མི་རྐང་གླིང་བུ་ཀྱུ་རུ་འདི་མ་ཚིག་མ་རྒྱས་བཞག་བཞག་འགྲིག་ཡོད། མི་རྐང་གླིང་བུ་ཀྱུ་རུ་རུ་ཟེར་འདི་དང་མཉམ་དུ་ཡོད་པ་ཞིག་ས་བཅུའི་དབང་ཕྱུག་ལ་རྡོ་རྗེ་དྲིལ་བུ་དེ་ཌམ་རུ་དེ་དཀྲོག་རེད། རྒྱས་ལྷག་སུ་མ་དཀྲོག་ན། མི་རྐང་གླིང་བུ་ཀྱུ་རུ་རུ་མར་བར་དཀྲོག་བཞག་འགྲིག་འདི་གི་ང་ཚོ་རྡོ་རྗེ་གདན་ལ། འཇིགས་སུ་རུང་བའི་གནས་ཟེར་ཞིག་ཡོད་རེད་བ། འདི་ལ་རེ་ཟེར་གྱི་ཡོད་རེད་བ། འཇམ་དཔལ་གྱི་མཚན་བཏགས་པ་འདི་བ་ལ་ཡང་དར་དྲིལ་བུ་ཏོག་ཙམ་དཀྲོག་ན་འགྲིག་འགྲིག་དཀྲོག་ན་གཉིས་ཀ་དཀྲོག་བཞག་ཡག་པོ་ཡོད་རེད། ད་འདིའི་རྗེས་ལ་དེ་ལས། ཐམས་ཅད་བདག་གིས་བྱང་ཆུབ་བོ། དེའི་བར་དུ་དཀྲོག་ཐུང་དཀྲོག་དཀྲོག་བར་དུ་གང་འདུག་བ་མཚམས་བཞག་བཞག་འགྲིག་རེད་བ། བླ་མ་གཅིག་འདི་པ་ཀ་མ་ལ། དར་དྲིལ་བུ་གཉིས་ཀ་དཀྲོག་བཞག་རེད། ཡན་ལག་བདུན་པ་རེད་བ། ལྷ་མོའི་ཡན་ལག་བདུན་པ། ད། འོ་ཅོ་ལོ་དེ་ཚོ་ཐུག་མ་བྱུང་དེ་ཚོ་ད་ཅི་དེ་རེད་བ། འབུབས་ཕྱེད་རྒྱ་རེད་བ། འབུབས་ཕྱེད་རྒྱ་རྒྱབ་སྟངས་དེ་ཏོག་ཙམ། ཚིག་གཞན་མ་དང་ཏོག་ཙམ་ལོགས་ཀ་རེད། ཡན་ཆད་དང་ཡན་ཆད་འཁོར་དང་བཅས། ཨ་མའི་ནོར་གྱི་དོན་བྱེད་པ་རྣམས། ཡ་ཅོ་ལོ་ཡ་ཐོས་སོ་ཐུག་མ་བྱུང་། ཉིན་གསུམ་བྱ་ར་མ་ཡེ་ཞིག་མཚན་གསུམ་མེ་འོ་དུས་སུ་འགྲོ་དེ་ལ། འདི་དང་མི་གི་ཡ་མ་ར་ཛ་དང་ཐལ་མོ་བ་གང་ནམ་རྒྱུན་ན་ཏོག་ཙམ་མི་འདྲ་རེད། དེ་བྱེད་དུས་ཁོ་འཁྲུག་འགྲོ་རེད། འདི་ཧ་གོ་འགྲོ་འདུག་བ། ཐ་མ་དེ་ལ་མཉམ་དུ་བཞག་ཨོ་ཡ་ཅོ་ལོ་ཐོས་སོ་འབུབས་གཅིག་བརྒྱབ་ཐུག་མ་བྱུང་ལབ་བཞག་ཨོ་ཡ་ཉིན་གསུམ་བྱ་ར་མ་ཡེ་ཞིག་མཚན་གསུམ་མེ་དུས་སུ་འགྲོ་རོ། ཡང་འོལ་མ་རེད་དེ། ཨ་ཡ་ཡ་མ་ར་ཡ་ཟེ་ཞེས་དུ་ཐོབ། ཨ་ཡ་ཤོ་ཡ་པ་ཅན་གྱི་མཐའ་ནས་ཕྱུང་། འོ་དེར་མ་བྱིན་འོ་དུ་སོ་བྱའོ། འོ་དེ་ལ་ཁྱད་པར་ཅི་འདི་རེད་དེ། རེད་སོང་། དེ་གཞན་པ་དང་འཁྲུག་འགྲོ་ཉེན་ཁ་ཡོད་རེད། འོ་སོང་སྲིན་ཡིན་འདུག་ན། འབུབ་འདུག་ན་ཏོག་ཙམ་ཡར་བཀྱག་བཞག་གཤགས་པའི་རིགས་དེ་ཡོད་མ་རེད། དེ་ལྷ་མོ་དེ་ག་རེ་པ་ཀ་མ་ཡན་ལག་བདུན་པ་རེད་བ། དེ་གི་ཕྱིར། གཤགས་པའི་རིགས་དེ་ང་ཚོ་དར་སྒྲུབ་འགྲོ་མ་རེད། གཤགས་པའི་རིགས་དེ་ལ། གཤགས་པའི་སྒོ་དེ་བཛྲ་ས་ཏྭ་དེ་ལ་དྲིལ་བུ་དེ་དཀྲོལ་བཞག་གི་འདུག་དེ་མ་གཏོགས། ཁོ་རང་རང་ལ་དར་སྒྲུབ་འགྲོ་མ་རེད། ཁ་ཐུག་འདོན་བཞག་གི་མ་རེད། མདུང་ཚིག་དེ་བུ་ཐེངས་གཅིག་གསུམ་གཅིག་ཐེངས་གཅིག་རེད་བ། རེད་བ། དེ་མ་གཏོགས། ད་ཆོས་རྒྱལ་ལ་འདུག་བ། ང་ཚོ་ནམ་རྒྱུན་འདི་མདུང་རྒྱབ་དུས་ད་འདི་རེད། མདུང་མ་རྒྱབ་པ་ཡིན་ན་དེ་རྗེས་ལྷུག་ལྷུག་མ་དྲིལ་བུ་དཀྲོལ་བཞག་གི་ད། ཚུགས་དུས་ན་དྲིལ་བུ་དཀྲོལ་རྗེས་དམར་ཆེན་ཁྲག་གི་སྒྲ་རུ་དཀྲོལ་བཞག་གི་འདུག་དང་པོ་དྲིལ་བུ་དཀྲོལ། ལེ་བ་བྱུང་བ་དམར་ཆེན་ཁྲག་གི་སུ་རུ་སྒྲ་རུ་དཀྲོལ། དཀྲོལ་རྗེས་མི་གི་བཅོལ་བའི་ཕྲིན་ལས་སྒྲུབ་པར་མཛོད། རྣལ་འབྱོར་བཅོལ་བའི་ཕྲིན་ལས་སྒྲུབ་པར་མཛོད། དེའི་བར་དུ་དཀྲོལ་བཞག་གི་འདུག་སྒྲ་རུ་དཀྲོལ་གཉིས་ཀ། ཨོ། ད་ང་ཚོ་མདུང་རང་རྒྱབ་པ་ཡིན་ན། ཨ་ནི་མདུང་ཚིག་ཁ་ཐུག་དེ་དཀྲོལ་བྱས་བཞག་བཞག་འགྲིག་ཡོད་མེད་འགྲོ། ཡང་མི་གི་དབྱངས་འཐེན་པ་ཡིན་ན་ནི་ལེགས་པར་བརྗོད་པའི་དགྱེས་པ་སྐྱེད་ཅིག་དེའི་བར་སླེབས་རུང་ལ་དམར་ཆེན་ཁྲག་གི་ཆོས་འདྲ་གས་ཀྱི་དེ་གུ་གེ་རྒྱག་གི་རོ། ཕྲིན་ལས་དེའི་བར་དཀྲོལ་བཞག་གི་མི་འགྲོ། དང་པོ་དྲིལ་བུ་དཀྲོལ། དམར་ཆེན་ཁྲག་གི་མ་སྒྲ་སྒྲོལ་མཉམ་དུ་དཀྲོལ། ཨ་ནི་རྣལ་འབྱོར་བཅོལ་བའི་ཕྲིན་ལས་སྒྲུབ་པར་མཛོད་དེའི་བར་དཀྲོལ། ཐ་མ་དེ་ལ་སྟོབས་ཆེན་གཤིན་རྗེའི་རྒྱལ་པོ་ཡང་ཚིགས་བཅད་གཅིག་དེ་ཡང་དྲིལ་བུ་ཞིག་ཐོགས། བསྟན་འཛིན་བུ་བཞིན་སྐྱོང་བར་མཛོད་ཟེར་དེ་ད་གང་ཤར་མ་གི་མདུང་ལེན་དུས་དར་དྲིལ་བུ་གཉིས་ཀ་དཀྲོལ་བཞག་གི་རོ། རོ། ད་གང་ཤར་མ་དེ་ནི་མ་བྱས་ད་ང་ཚོ་གཅིག་གཅིག་འདི་རེད་ཡང་འདི། གང་ཤར་མ་ལ། ཨོ། ག་ས། ལྷ་རྫས་རོལ་མོའི་བྱེ་བྲག་མཐའ་ཡས་པ། དེ་ལ་ང་ཚོ་དམངས་ཀྱི་དབྱངས་དང་འཐེན་པ་དང་རྒྱུན་དག་གུས་བྱེད་པ་ན་ལྷོད་ལྷོད་འདོན་དུས། ཨ་ནི་བླ་མ་དེ་གི་དར་སྒྲུབ་གཉིས་ཀ་དཀྲོལ། བ་ཧེ་ཇེ་སེ་ཞིང་དངོས་གྲུབ་སྩལ་དུ་གསོལ། ལྷ་ཡི་རྫས་རོལ་མོའི་བྱེ་བྲག་མཐའ་ཡས་པ། སྙན་པའི་སྒྲ་དབྱངས་ས་ཆེན་གཡོ་བ་བཞིན། ཕྱོགས་ཀུན་བདེ་སྐྱིད་བཀོད་པའི་འབྲུག་སྒྲ་དང་། ར་བ་ཡི་རྫས་ས་ཡ་དེ་མ་བྱས་ནས། ཐུགས་དམ་སྐོང་ཞིང་ཉམས་ཆག་གསོས་ཀྱི་ནི་བར་དུ་ཕྱི་རྒྱ་རྒྱག་གི་མི་འདྲ། བར་ཆད་སེལ་ཞིང་ལ་མ་གོ་བ་བྱས། ཡང་ཁ་ཤས་ཡང་བར་ཆད་སེལ་ཞིང་དེ་བཀྱག་ཅེས་དྲིན་ཅན་འདུག་ད། འདུག་ག་ཁོ་ཚོ་རྒྱལ་ཚོ་ཐུགས་དམ་བསྐང་། ཐུགས་དམ་སྐོང་ཞིག་མ་རེད། ཐུགས་དམ་སྐོང་ཞིག་བར་བཀྱག་པ། ནམ་རྒྱུན་འདི་ནི་ཡིན་ཟེར། ཁ་ཤས་ཀྱིས་བར་ཆད་སེལ་ཞིང་བཀྱག་གི་འདུག་ཁྱོད་ཚོ་ཏག་ཏག་བྱས་ཏེ་ད། ང་ལ་རྒན་གྱིས་འདི་ལྟར་གསུངས་སོང་། ཐུགས་དམ་སྐོང་ཞིང་བཀྱག་ཚར་བ་དང་བཞག་བཞག་རྒྱུ་རེད་གསུངས་སོང་། ཡང་རིགས་གཅིག་གིས་བར་ཆད་སེལ་ཞིང་བཀྱག་ག་རེ་ཟེར་ན་ཁོ་རྫོགས་འགྲོ་གི་འདུག་འོ་ཟུར་ཟུར་ཤུན་ཏེ་མདུང་ལེན་དགོས་རེད་ཟེར་རིགས་གཅིག་ཡོང་འདུག་དེ་བཞིན་ཐུགས་དམ་སྐོང་ཞིང་ཡིན་པ་འདྲ། ད་ཟུར་ཟུར་ཤུགས་བསྟན་ང་ཚོ་ནམ་རྒྱུན་དབྱངས་འཐེན་པའི་རིགས་དང་མ་འཐེན་པའི་རིགས་མང་པོ་ཡོད་རེད་བ་རེད། ནམ་རྒྱུན་བསྐང་གསོ་ལ་ནི་ཉིན་དང་པོ་ལ་དབྱངས་མེད་པ་དེ་ལ་རེད་བ། ད་གཤིན་རྗེའི་རླུང་འཁོར་འདི་ཚོ་ཉིན་དང་པོ་ལ་ག་རེ་ད་ལྟ། བསྐུལ་གདུང་མ་རེད། ཉིན་དང་པོ་བསྐུལ་གདུང་། བསྐུལ་གདུང་བྱས། ཉིན་གཉིས་པ་ལ་ཡངས་པ་ཅན། ཨོ། ཕ་གི་འདི་ཚར་རེད་བ། རི་དྭགས་མ་ཚར་ནས་དབྱངས་དེ་ཚར་ནས། རེད་བ། བསྐུལ་གདུང་ཁ་ཐུག་ཁྱོད་ཚོ་རྟགས་རྒྱབ་ཤ་ཡོད་ཡོད་འགྲིག་གོ། གོ་ལ་སུམ་ཅུ་དགུ་བཅད་ཅེས། ཨ་ནི་མ་སོ་སྐྱེ་མེད་ཐུགས་དམ་བསྐང་། བཟློག་པའི་འཁོར་ཚོགས་རྒྱ་མཚོའི་ཐུགས་དམ། ཐུགས་དམ་བསྐང་ཞིང་ཉམས་ཆག་གསོས་གྱུར་ནས། བར་ཆད་སེལ་ཞིང་དངོས་གྲུབ་སྩལ་དུ་གསོལ། བྷྱོ། གཤིན་རྗེ་རླུང་གི་འཁོར་ལོ་ཡིས། རླུང་ནག་འཚུབ་མ་ཕུབ་པ། དེ་ལ་ཞོན་ནས་སྤྲུལ་པ་འགྱེད། བདག་ཅག་རླུང་ནག་འཚུབ། དེ་སྦྱོར་འགྲོ་བཞག་ཡང་སྦྱོར་འགྲོ་བཞག་འོ་དེ། འོ་ད་ལྷ་མོའི་བསྐང་གཏོར་ཕུལ་ཡ་དེ་དེ་མ་རེད། གཏོར་མ་ཕུལ་ས་མི་གྲངས་གསུམ་ཡོད་རེད་ཟེར། ལྷ་མོའི་བསྐང་གཏོར་དེ་ཕུལ་དགོས་རེད་བ། བསྐང་གཏོར་དེ་བྱས། རིན་ཆེན་མང་སྤྲུལ། ད་རིན་ཆེན་མང་སྤྲུལ་མི་སུམ་ཆ་གཅིག་རེད་བ། དེ་ལ་ད་ཡང་ཁྱོད་ཚོ་འདི་དགྲ་འདུལ་གཏོར་རྒྱུ་མ་རེད་ད། རྣམ་སྲས་གང་ཡིན་པའི་དེ་གང་ལ། དགྲ་འདུལ་ཤོར་འགྲོ་ཡ་ཉེ་བ་དེ་ཙམ་གཅིག་ལ། དྲིལ་བུ་གཅིག་པུ་རེད། ཨོ་དྲིལ་བུ་གཅིག་པུ་ཞིག་རེད། ཨོ་དེ་རེད། ཉི་མ་གཉིས་པ་འདི་བྱས། ཨ་ནི་ཕྱི་ནང་གསང་བ་ད་དེ་ཚོ་ནི་ད་གསོལ་ལ་མ་གཏོགས་འོ་མ་རེད། ཨོ་ད་ཆོས་སྐུ་མ་ཁ་ཐུག་ལས་སོན་ད་ག་རེད། ཆོས་སྐུ་མ་ལ། ཆོས་སྐུ་མ། ཉིན་དང་པོ་དབྱངས་རེད་བ། ཉིན་དང་པོ་ཆོས་སྐུ་མ་དབྱངས་བྱས། གཉིས་པ་དེ་ཐུན་དྲུག་མ་རེད་བ།